མཛའ་ཞིང་བརྩེ་བའི་གྲོགས་པོ་རྣམ་པ། ཁྱེད་ཀྱིས་གཟིགས་མོ་གསར་འགྱུར་ལ་གསན་པར་དགའ་བསུ་ཞུ། ང་འགྲེལ་བཤད་པ་དཔལ་གཟིགས་ཡིན། དེ་ན་ང་ཚོས་ཡུན་རིང་ངང་རེ་སྒུག་བྱས་ཡོང་བའི་རང་རྒྱལ་བོད་ཀྱི་ཁུར་འཛིང་ལུས་རྩལ་པ་བསོད་ནམས་དར་རྒྱས་ཀྱི་UFC་གི་གསུམ་གཅིག་བཞི་གི་དགོང་མོ་གི་འགྲན་བསྡུར་གྱི་དུས་ཚོད་ཡིན་ན་སང་ཉིན་ཏེ། ཕྱི་ལོ་2025་ལོའི་སྤྱི་ཟླ་4་པའི་ཚེས་13་གི་རང་རྒྱལ་པེ་ཅིང་གི་ཞོགས་པའི་ཆུ་ཚོད་6་གི་སྟེང་དུ་གཏན་འཁེལ་བྱས་ཡོད་ལ། ཡང་གཅིག་བཤད་ན་སང་ཉིན་ཞོགས་པའི་ཆུ་ཚོད་6་སྟེ། དེ་ན་དུས་ད་ལྟ་ཡིན་ན་ཁོ་འགྲན་བསྡུར་འགོ་རྩོམ་རྒྱུ་དུས་ཚོད་12་མ་གཏོགས་མེད་པའི་གནད་འགག་གི་དུས་སྐབས་ཤིག་ཀྱང་རེད། བསོད་ནམས་དར་རྒྱས་ནི་ཀྲུང་གོ་བོད་ཀྱི་UFC་གི་གན་རྒྱའི་བདག་དབང་ཐོབ་པའི་ཆེས་ཐོག་མའི་ཁུར་འཛིང་ལུས་རྩལ་བ་དེ་དང་། ཡང་ན་མགོ་བྲག་རྩེར་ཁང་གི་ཁུར་འཛིང་ལུས་རྩལ་བ་ནང་ནས་རུ་གཙོ་གི་འགན་ལྕི་མོ་དེ་ཡང་འཁུར་ཡོད་གི། དེར་མ་ཟད་དེ་རིང་སྟེ་སྤྱི་ལོ་2025་ལོའི་སྤྱི་ཟླ་4་པའི་ཚེས་12་ཉིན་གྱི་ཕྱི་དྲོ་ཆུ་ཚོད་7་གི་སྟེང་ངམ་ཡང་ན་དོ་དགོང་གི་ཆུ་ཚོད་7་སྟེ། རང་རྒྱལ་བོད་ཀྱི་མགོ་བྲག་རྩེར་ཁང་གི་སྐྱེ་སེ་ཀའི་ཁུར་འཛིང་ལུས་རྩལ་པ་ཡེ་ཤེས་ཀྱི་འགྲན་བསྡུར་དེ་ཡང་མི་འགྱངས་བར་འགོ་རྩོམ་ལ། དེ་བཞིན་གྱི་ང་ཚོས་མཉམ་དུ་ཐེངས་འདིའི་རང་རྒྱལ་བོད་ཀྱི་ཁུར་འཛིང་ལུས་རྩལ་བ་འདི་གཉིས་ཀྱི་གཡུར་དུ་ཟ་བའི་འབྲས་བུ་ཞིག་འདོན་པའི་བཀྲ་ཤིས་སྨོན་འདུན་དང་། ང་ཚོས་མཉམ་དུ་ཁོང་གཉིས་ཀྱི་འགྲན་བསྡུར་སོ་སོ་རེ་རེ་བཞིན་དུ་རོལ་མྱོང་བྱེད།